ཨོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་བཟོ་ཡས་དེ་ག་རེ་ཡིན་ཞུས་པ་ཡིན་ན། གྲྭ་ཚང་གི་ད་ལྟ་ནོར་གླིང་ཚིག་ཇ་ཁང་དེ་དབུ་འབྱེད་མཛད་སྒོ་བྱས་སོང་། འོ་དེ་དབུ་འབྱེད་མཛད་སྒོ་བྱེད་དུས་ཙམ་པ་དེའི་སྐབས་སུ་ནི་བརྙན་ཐུང་ཅིག་བཟོ་ག་འགྲོ་ཡིན། ད་དེའི་སྐོར་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། དེ་རྣམ་པ་ཚོ་བརྙན་ཐུང་དེ་སྤྲོ་པོ་ཡིན་པའི་རེ་བ་ཡོད། ལགས་སོ། རྣམ་པ་ཚོ་ད་དེའི་སྒང་ལ་བརྙན་ཐུང་མང་པོ་ཅིག་ཨ་ནི་དེ་སྒང་ལ་དྲ་ཐོག་ག་བཞག་ཡིན། དེ་ཡིན་ནའི་དེ་སྒང་ལྟ་མཁན་ལ་མང་པོ་བྱུང་ཤག་ཨ་ནི་ཚོགས་ཞུགས་ལ་མང་པོ་གནང་ཤག་ད་དུང་ལ་ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གང་མང་མང་གནང་རོགས་གནང་། ཨ་ནི་ད་ག་ནང་བཞིན་གྱི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་སབ་སི་ཀ་རའིབ་འོ་དེ་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དགའ་རྟགས་དང་ཨ་ནི་མཆན་ལ་སོགས་པ་དེ་ཚོ་གནང་རོགས་གནང་། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨོ། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། 2024 ཟླ་བ་2 པའི་ཚེས་14་རེས་གཟའ་ལྷག་པ་ཞོགས་ཀའི་ཆུ་ཚོད་8 པ་ལ་ནི་གྲྭ་ཚང་གི་ད་ལྟ་ནོར་གླིང་ཚིག་ཇ་ཁང་དེ་དབུ་འབྱེད་མཛད་སྒོ་རེད་ཤག་ད་དེ་ལ་སྐུ་མགྲོན་གཙོ་བོ་ཨ་ནི་གྲྭ་ཚང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ཕེབས་སོང་། ད་ག་ནང་བཞིན་གྱི་ཨ་ནི་གྲྭ་ཚང་གི་དབུ་འཛིན་ཆེན་མོ་ལགས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གྲྭ་ཚང་གི་སྐྱབས་རྗེ་འོད་ཟེར་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཁང་སྟོང་རིན་པོ་ཆེ་དང་། ཨ་ནི་བླ་སྤྲུལ་དགེ་བཤེས་སྡེ་ཚན་ཁག་འགན་འཛིན་མང་པོ་ཅིག་ཕེབས་ཤག་དབུ་འབྱེད་མཛད་སྒོ་དེ་ལ། ད་དེ་རིང་དེ་ལ་ཨ་ནི་བརྙན་ཐུང་བཟོ་ག་ཅིག་སླེབས་པ་ཡིན་ང་རང་། ཨོ་བརྙན་ཐུང་དེ་ཡག་པོ་ཡོང་བའི་རེ་བ་དང་སྨོན་འདུན་ཡོད་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ད་དེ་ལ་དབུ་འབྱེད་མཛད་སྒོ་གནང་དང་གནང་བཞིན་པ་རེད། ལགས་སོ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས་མར་མེ་ཞལ་དཀར་ཕྱེ་ཟིན་པ། ཕྱེ་ཟིན་སོང་། ལགས་སོ། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་ཨ་ནི་བླ་སྤྲུལ་དང་ཨ་ནི་སྐུ་མགྲོན་རྣམ་པས་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐུ་པར་ལ་ད་ལྟ་མཇལ་དར་ཕུལ་བཞིན་འདུག་ལགས་སོ། ད་དེ་རིང་ཨ་ནི་དེ་ལ་དབུ་འབྱེད་མཛད་སྒོ་དེ་ལ་ཨ་ནི་སྐུ་མགྲོན་མང་པོ་ཅིག་ཕེབས་ཤག་བླ་སྤྲུལ་དང་དགེ་བཤེས་སྡེ་ཚན་ཁག་འགན་འཛིན་མང་པོ་ཅིག་ཕེབས་ཤག་ལགས་སོ། རྣམ་པ་ཚོ། གྲྭ་ཚང་གི་ཕྱག་མཛོད་ནང་ནས་དབུ་བཞུགས་མཁན་རིན་པོ་ཆེས་གཙོས་པའི་སྐུ་མགྲོན་རྣམས་ལ་གསོལ་ཇ་འདེགས་འབུལ་ཞུས་སོང་། ཨོ། གསོལ་ཇ་འདེགས་འབུལ་ཞུས་དང་ཞུ་བཞིན་པ་རེད་ཤག་གྲྭ་ཚང་གི་ནོར་གླིང་ཚིག་ཇ་ཁང་འདི་དེ་རིང་དབུ་འབྱེད་མཛད་སྒོ་གནང་དུས་ཙམ་པ་ཡང་ནང་ལོགས་འགྲོ་དུས་ཙམ་པ་དཔེ་ཡིན་མདོག་ཁ་པོ་བཟོས་ཤག་སྒང་ལ་བལྟས་པ་ཡིན་ན་གནམ་འདྲ་བོ་བྱས། དེ་ནས་ཡང་སྐྱབས་མགོན་སྐུ་པར་བྱས། དེ་ཟུར་འདི་ལ་ད་ལྟ་རྩེ་ཕོ་བྲང་པོ་ཏཱ་ལ་དེ་རྡོ་ཡི་བརྐོས་བརྒྱབ་དང་། དེ་དངོས་གནས་འདྲ་བོ་བཟོས་ཤག་པར་རང་རེད་མི་འདུག་དེ་བརྐོས་བརྒྱབ་ཡོད་རེད་ཤག་རྡོ་བརྐོས་བརྒྱབ་ཡོད་རེད་ཤག་དཔེ་ཡག་པོ་འདུག་ད་དེ་རིང་སྐུ་མགྲོན་མང་པོ་ཞིག་ཕེབས་ཤག་ད་དེ་འདྲ་གསོལ་ཇ་འདེགས་འབུལ་ཞུ་བཞིན་འདུག་སྐུ་མགྲོན་རྣམས་ལ། ཨོ་ད་མི་མང་པོ་དཔེ་ཕེབས་ཤག་འདི་ས་ཆ་ལ་རྒྱ་ཆེན་པོ་དཔེ་འདུག་ནང་ལོགས་ལ་བསྡད་ས་འདུག་ཕྱི་ལོགས་ལ་བསྡད་ས་འདུག་དཔེ་ཡག་པོ་འདུག་ལགས་སོ་རྣམ་པ་ཚོ། ཚིག་ཇ་ཁང་ལ་གང་མང་མང་ཕེབས་རོགས་གནང་། ད་དེའི་རྗེས་ལ་གྲྭ་ཚང་གི་ཕྱག་མཛོད་ནང་ནས་ཡང་མཁན་རིན་པོ་ཆེ་གཙོས་པའི་སྐུ་མགྲོན་རྣམས་ལ་ད་ལྟ་གསོལ་ཇ་འདེགས་འབུལ་ཞུས་ཚར་སོང་ཨ། ད་དེའི་རྗེས་ལ་འབྲས་སིལ་འདེགས་འབུལ་ཞུས་སོང་ཨ། འབྲས་སིལ། འབྲས་སིལ་འདེགས་འབུལ་ཞུས་སོང་། དེའི་རྗེས་ལ་དེ་ཚར་ནས་ནི་སོ་སོ་ག་རེ་བཏུང་སྙིང་བྲོ་ན་བཏུང་ཡ་འདུག་ད། ཨ་ནི་དེ་བཏུང་ཡ་འདུག་ཨ་ནི་ད་ཚིག་ཇ་ག་རེ་འཐུང་ན་མངགས་ཡ་འདུག་ཚིག་ཇ་འདུག་ཤིང་ཏོག་ཀོ་བ་འདུག་ག་རེ་བཏུང་པ་ཡིན་ན་མངགས་ཡ་འདུག་ཅེས། ཡག་པོ་འདུག་ཚིག་ཇ་ཁང་དཔེ་ཡག་པོ་བཟོས་བཞག་གྲྭ་ཚང་གི་ཚིག་ཇ་ཁང་དེ། དེ་རྣམ་པ་ཚོ་གང་མང་མང་ཆོས་སྒར་ཕེབས་རོགས་གནང་། ད་དེའི་རྗེས་ལ་ག་རེ་བྱས་སོང་ལབ་ན་གྲྭ་ཚང་གི་ཕྱག་མཛོད་ནང་ནས་ནི་དབུ་བཞུགས་མཁན་རིན་པོ་ཆེ་གཙོས་པའི་ད་བླ་སྤྲུལ་དང་སྡེ་སྲིད་ཁང་འགན་འཛིན་དགེ་བཤེས་རྣམ་པ་ཚོ་ལ་ད་ལྟ་ཐུགས་རྗེ་ལེགས་འབུལ་ཕུལ་སོང་། ཐུགས་རྗེ་ལེགས་འབུལ་ཕུལ་སོང་། ཐུགས་རྗེ་ལེགས་འབུལ་ཕུལ་དང་ཕུལ་བཞིན་པ་རེད། ཨོ་ད་དེ་རིང་ད་ག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་རྣམས་ལ་ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་དང་ཕུལ་བཞིན་པ་རེད། ལགས་སོ་རྣམ་པ་ཚོ། ཨོ་ད་དེ་རྒྱ་གར་གཉིས་དེ་ག་རེ་རེད་འདུག་ལབ་ན་ད་ལྟ་ཚིག་ཇ་ཁང་དེ་ད་རྒྱབ་ཡོད་ར་ཁང་པ་དེ། ཨོ་དེ་རྒྱབ་མཁན་གྱི་ད་འགོ་དཔོན་འདྲ་དེ་རེད་ཤག་ད་ཁོ་ཚོའི་མིས་ཏི་རི་ཡིན་ནི་ཅི་ལབ་འདུག་ཨོ་དེ་རེད་ཤག་ད་དེ་ལ་གྲྭ་ཚང་ཕྱག་མཛོད་ཁང་ནས་མཁན་རིན་པོ་ཆེ་ལ་ཁོ་གཉིས་ལ་ཐུགས་རྗེ་ལེགས་འབུལ་གནང་རོགས་ཞེས་ཡར་ཞུས་སོང་། ཨ་ནི་མཁན་རིན་པོ་ཆེ་གིས་ཐུགས་རྗེ་ལེགས་འབུལ་གནང་སོང་། ད་དེ་མཇལ་དར་ཅིག་དང་ཨ་ནི་དེ་མཉམ་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་རྒྱུ་གི་ཐང་ག་ཆུང་ཆུང་ཅིག་གནང་སོང་། ཨོ་དེ་རྒྱ་དེ་ཉེ་པོ་འདྲ་ཞིག་ཡོད་ས་ལས་ཀ་དེ་ཚོ་ཚིག་ཇ་ཁང་དེ་དཔེ་ཡག་པོ་བཟོས་ཤག་ཨོ་དེ་འདྲ་རེད་ཤག་ད་ལས་ཀ་ཡག་པོ་བྱས་ན་ཨ་ནི་སུ་ཡིན་ན་དགའ་པོ་བྱེད་ཀྱི་རེད། ཨོ་དེ་རེད། ལགས་སོ་རྣམ་པ་ཚོ་དེ་འདྲ་རེད་ཤག་ད་མཛད་སྒོ་ཆ་ཚང་ལེགས་པར་གྲུབ་ནས་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་ཨ་ནི་ཕར་གཟིམ་ཤག་ལ་ཆིབས་བསྒྱུར་གནང་སོང་། ཨོ་དེ་གཟིམ་ཤག་ལ་ཆིབས་བསྒྱུར་གནང་སོང་། ད་དེ་ནི་མ་བརྙན་ཐུང་ཅིག་བཟོས་པ་ཡིན་ང་རང་གིས། སྐྱབས་རྗེ་མཁན་རིན་པོ་ཆེ་ཕར་གཟིམ་ཆུང་ལ་ཕར་ཆིབས་བསྒྱུར་གནང་འགྲོ་སོང་། ཨོ་དེ། ལགས་སོ་རྣམ་པ་ཚོ་དེ་འདྲ་རེད་ཤག་ད་འོ་ལ། མོ་ར་ཤག་ཤག་ཨོ་དེ། མོ་ར་ནང་ཆིབས་བསྒྱུར་གནང་སོང་། ད་དེའི་རྗེས་ལ་སྐྱབས་རྗེ་འོད་ཟེར་རིན་པོ་ཆེ་གཙོས་པའི་སྐྱབས་རྗེ་ཁང་སྟོང་རིན་པོ་ཆེ་དང་ཨ་ནི་ཁྲི་སྤྲུལ་རིན་པོ་ཆེ་ད་ག་ནང་བཞིན་གྱི་བླ་སྤྲུལ་རྣམ་པ་ཨ་ནི་སྐུ་པར་སྒྲོན་སོང་། དེའི་དུས་སྐུ་པར་སྒྲོན། དེའི་རྗེས་ལ་ཕྱག་མཛོད་གྲྭ་ཚང་གི་ཕྱག་མཛོད་མཉམ་དུ་ལྷན་དུ་ཡང་བླ་སྤྲུལ་ལྷན་དུ་སྐུ་པར་ཅིག་སྒྲོན་སོང་། སྐུ་པར་དེ་དེ་འདྲ་རེད། རྣམ་པ་ཚོ་གཟིགས་འབུལ་ཞུ་ཡ་ཡིན། ཡ་འདི་བླ་སྤྱི་བྱས། བླ་སྤྱི་ཡི་མདུན་འདི་ལ་གྲྭ་ཚང་གི་ཚིག་ཇ་ཁང་ཕྱི་ལོགས་ལ་བསྡད་ས་དེ་ནི་བསྡད་ས་དཔེ་ཡག་པོ་འདུག་ཕྱི་ལོགས་ཕྱི་ལོགས་ཡིན་ཙང་ཕྱི་ལོགས་དེ་བྱས། བསྡད་ས་དེ་བྱས། སེར་བྱེས་གྲྭ་ཚང་གི་རྒྱལ་སྒོ་བྱས། དེ་ནི་མ་བྱས་པ་ཡིན་ན་ནང་ཆེན་དུ་བྱེད་ཀྱི་ར། ཨོ་དེ་ནི་ཡང་ལེགས་རེད། གྲྭ་ཚང་ཚིག་ཇ་ཁང་གི་སྒོ་ལ་འདུག་ཨོ་ད་ཁ་སོ་རེ་གོ་ན་མ་སོང་ན་ད་ནང་ལོགས་ལ་ག་འདྲ་ཅིག་ཅིག་ག་འགྲོ་ར། ནང་ལོགས་བཞུགས་ས་དེ་འདྲ་འདུག་ནང་ལོགས་དེ་ཡང་། ཨོ་རྣམ་ལྷན་རྒྱས་ད་གིན་ཞུས་ཡིན་པ། ངས་དེ་རྩེ་པོ་ཏ་ལ་དེ་རྡོ་ལ་བརྐོས་རྒྱབ་རྒྱུ་རེད་འདུག་ཞུས་ཡིན་པ། འོ་དེ་ད་ག་རང་རྡོ་ལ་བརྐོས་རྒྱབ་རྒྱུ་རེད་ཤག་རྣམ་པ་ཚོ་གཟིགས་དང་། ད་དེ་བྱང་ལ་རི་མོ་བྲིས་པ་ཙང་རེད་མི་འདུག་དེ་རྡོ་ལ་བརྐོས་རྒྱབ་ཤག་ཡིན་མདོག་ཁ་པོ་དཔེ་བཟོས་ཤག་ད་དེའི་མདུན་ལ་ཚིག་ཇ་བཏུང་གི་བཏུང་གི་པར་འདྲ་བརྒྱབ་ན་དཔེ་ཡག་པོ་ཡོད་ས་རེད། ཡིན་མདོག་ཁ་པོ་དཔེ་ཁྱད་ས་རེད། ད་ད་ལྟ་དེ་ལ་སྐུ་པར་སྒྲོན་མཁན་དེ་སུ་རེད་ལབ་ན་ང་འཛིན་གྲྭ་གཅིག་པ་བླ་མ་ཐུབ་བསྟན་རིན་པོ་ཆེ་མཆོག་དང་ནི་ཐུབ་བསྟན་བསྟན་འཛིན་རིན་པོ་ཆེ་མཆོག་དང་ནི་དེ་ཕྱག་མཛོད་གཉིས་དེ་རེད། ཕྱག་མཛོད་དེ་ད་ལྟ་གྲྭ་ཚང་ཕྱག་མཛོད་རེད། སྐུ་པར་སྒྲོན་དེ་འདུག་ཅེ། ཨོ་རྣམ་ལྷན་རྒྱས། ད་དེ་རིང་གི་བརྙན་ཐུང་དེ་ད་འདི་འདྲ་ཞིག་ཡིན། དེ་རྣམ་པ་ཚོ་བརྙན་ཐུང་རྗེས་མ་དང་ནས་མཇལ་ཡོང་། ལགས་སོ་རྣམ་པ་ཚོ། དེ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཨ་ནི་ཚིག་ཇ་ཁང་ལ་ཆོས་ཁ་གང་མང་མང་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས།